ཧེ་ལོ། ཧེ་ལོ། ཁམས་བཟང་། ཁམས་བཟང་། ད་དེ་རིང་གུས་པ་དེ་ཐད་གཏོང་ནང་གཅིག་ཡོང་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་རྣམ་དག་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་དེ་རིང་ཆུ་ཚོད་8་པའི་ཐོག་ལ་འགྲོ་ཡ་དེ་གཏན་འཁེལ་འགྲོ་བྱས་ཡིན། དེ་ཡིན་དུས་ད་མ་ཐད་གཏོང་ཅིག་འགྲོ་ཡ་ཡིན། ད་དེ་རིང་ཐད་གཏོང་འགྲོ་ཡ་དེ་ད་ང་ག་རེ་ཟེར་དགོས་རེད། སེམས་པ་དགའ་དྲགས་སྐྱིད་དྲགས་དེ་འདྲས་ཀྱི་མ་ཡིན། ད་དེ་རིང་ངས་སྡུག་བསྔལ་དྲག་ངན་འགྲོ་ཅིག་རེད། ཨ་ནི་བཀྲ་ཤིས་བདེ་ལེགས། ང་རང་ཚོ་གྲོགས་པོ་ཅིག་ཕེབས་སོང་། བཀྲ་ཤིས་རྣམ་དག་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ངས་ད་དེ་རིང་ང་ཐད་གཏོང་འགྲོ་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ང་ལྷོ་ཁ་བསོད་ནམས་རྡོ་རྗེ་དེ་རིང་ཐད་གཏོང་དེ། ད་ད་ལྟ་ང་ཚོ་མེལ་བོན་གྱི་ས་ཆ་ལ། ས་ཆའི་སྐོར་དེ་ཁ་སང་སྔོན་མ་ངས་ཅིག་རྣམ་པ་ཚོ་ལ་ཅིག་ཞུས་ཚར་ཡིན། ང་ཚོ་གི་ས་ཆ་འདི་བཙོང་ཡས་ཐག་གཅོད་བྱས་ཤག་ད་བཀའ་ཤག་གིས་བཙོང་ཡས་ཐག་གཅོད་བྱས་བཞག་པ་འདི་ད་ད་ལྟ་ངས་འགྲིག་གི་མི་འདུག་ཟེར་ནས། ད་ལྟ་སྐད་རྒྱག་ག་ལ་ཐེངས་མ་གཉིས་པ་བཅར་གི་ཡོད། ཨ་ནི་ཐེངས་མ་གཉིས་པ་བཅར་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན། ང་ཚོའི་གི་ས་ཆ་འདིའི་གི་ད་ས་བཀྲའི་སྒང་ལ་ལྟ་ཡོང་དུས་ལ། རྣམ་པ་ཚོ་གིས་ད་ངས་དེ་རིང་འདི་གྲ་སྒྲིག་བྱེད་ཐུབ་མ་སོང་ཡག་པོ་བྱེད། ས་ཆ་འདི་ད་ལྟ་གུ་གལ་གྱི་མེབ་སྒང་ཕྱིན་བྱས་ནས། ང་རང་ཚོ་དབྱིན་ཇིའི་སྒང་ལ་Tibetan Culture Center ཟེར། བོད་པའི་གི་རིག་གཞུང་ལྟེ་གནས་ཁང་ཟེར། བོད་ཡིག་སྒང་བྱས་ན་ང་རང་ཚོ་རིག་གཞུང་ལྟེ་གནས་ཁང་རེད། འོ་འདི་གུ་གལ་མེབ་སྒང་ཁྱེད་ཚོ་ས་ཆ་ག་པ་ཡིན་ནས་Tibetan Culture Center ཟེར། in Melbourne ཟེར་གི་གུ་གལ་མེབ་སྒང་ལ་རྣམ་པ་ཚོ་གཟིགས་དང་། ས་ཆ་འདི་གི་ས་བཀྲ་ཆ་ཚང་ཐོན་ཡོང་གི་རེད། ད་ས་ཆ་དེ་འདྲས་ཅིག་ད་ད་ལྟ་བཀའ་ཤག་གིས་བཙོང་གི་ཡིན། བཙོང་དགོས་ཀྱི་རྒྱུ་མཚན་དེ་ག་རེ་ཡིན་ཟེར་བ་ཡིན་ན། ད་ང་ཚོའི་གི་ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་གི་སྐུ་ཚབ་དོན་གཅོད་ཀྱི་དཔལ་འབྱོར་མ་འོངས་པ་ལ་དཀའ་ངལ་འཕྲད་འདུག་ད་ལྟ་ཕལ་ཆེར་དཀའ་ངལ་འཕྲད་བཞིན་པ་ཡིན་ས་རེད་ཤག་ད་དཀའ་ངལ་དེ་ང་ཚོ་གདོང་ལེན་བྱས་འཐབ་རྩོད་བྱེད་དགོས་རེད་མ་གཏོགས། ས་ཆ་དེ་བཙོང་ནས་ཨ་ནི་དཀའ་ངལ་སེལ་ཐབས་བྱས་པ་ཡིན་ན། འཕྲལ་སེལ་ཙམ་ཅིག་མ་གཏོགས་མ་འོངས་པ་ལ་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་ནས་ངས་ཡང་བསྐྱར་ཞུ་གི་ཡོད། ད་འདི་ཡིན་དུས་ལ་ས་ཆ་འདི་ད་ད་ལྟ་ཁོ་ཚོ་ངས་གོ་ཡས་ལ། ས་ཆ་འདི་བཙོང་ཡས་ལ་ད་ལྟ་ཨེ་ཇེན་སི་དེ་ཚོ་ལ་སྐད་ཆ་དྲིས་ནས་ཡི་གེ་ཉེ་ཆར་རང་སྐད་ཆ་དྲིས་འདུག་སྐད་ཆ་དྲིས་དུས་ལ་ཨེ་ཇེན་སི་གིས་ས་ཆ་ཡག་པོ་ཞེ་པོ་ཅིག་རེད། ཁྱེད་རང་ཚོ་ག་རེ་བྱས་ནས་བཙོང་གི་མ་བཙོང་ཟེར་ལབ་འདུག་བྱས་ཙང་ས་ཆ་ཡི་གེ་ད་དུང་སྔོན་མ་ཕུལ་མཁན་འདི་གི་རྒྱལ་བ་རིན་པོ་ཆེ་མཚན་ཐོག་ལ་བོད་པའི་གི་རིག་གཞུང་ལྟེ་གནས་ཁང་བཙུགས་ཡས་རང་གི་ཆེད་དུ་གནང་རྒྱུ་རེད་འདུག་ད་དེ་འདྲས་ཅིག་ང་ཚོ་ཨོ་སི་ཁྲུ་ལི་ཡ་གི་མེལ་བོན། མེལ་བོན་རང་གྲོང་ཁྱེར་ནས་ཀི་ལོ་མི་ཊར་30་གི་ས་ཆ་ལ། ས་ཆ་དེ་ཡོད་རེད། ས་ཆ་དེ་ཡོད་སའི་གི་ཁོར་ཡུག་དེ་ཧ་ལས་པའི་གི་ཡག་པོ་རེད། ཀེམ་པིན་འགྲོ་ས་དང་ང་ཚོ་དཔལ་འབྱོར་བཟོ་སའི་གི་ལམ་ཁ་དཔེ་དེ་དཔལ་འབྱོར་ཐོན་སྐྱེད་བྱེད་ས་ཡག་ཐག་ཆོད་ཅིག་རེད། ད་བཀའ་ཤག་གི་དགོངས་པ་ག་རེ་རེ་ཅིག་བཞེས་ཀྱི་ཡོད་ན། དངོས་གནས་དྲང་གནས་ཀྱི་གནས་སྟངས་འདིའི་སྒང་སླེབས་དུས་ཐབས་སྐྱོ་པོ་ཞེ་པོ་ཅིག་རེད་ཟེར་ནས་ངས་ཞུ་གི་ཡིན། ག་རེ་བྱས་ནས་རྒྱུ་མཚན་ག་རེ་བྱས་ནས་ཟེར་བ་ཡིན་ན། ང་ཚོ་ཨོ་སི་ཁྲུ་ལི་ཡ་གི་མེལ་བོན་གྱི་ས་ཆ་འདི་ལ་དཔེ་ཆ་བཞག་ན་ས་ཆ་འདི་ལ་2007་8་དེ་མར་འགྲོ་ཡོང་མཁན་གྱི་མི་གཅིག་གིས་ང་ལ་ཁ་སང་ཁེ་ཉིན་སྐད་ཆ་བྱུང་། ཁོ་རང་གིས་གསུང་ཡས་ལ་བྱས་ན་2007་8་སྐབས་ལ་མེལ་བོན་ལ་མི་འབོར་ག་ཚད་ཡོད་རེད་ཟེར་བ་ཡིན་ན། མི་འབོར་མི་31 32་ཅིག་ལས་ཡོད་མ་རེད་ཟེར། དེ་ནས་ད་ལོ་17 18་ནང་ལོགས་ལོ་ད་16 17་ནང་ལོགས་ལ་མི་འབོར་དེ་འཕེལ་རྒྱས་ག་འདྲས་ཕྱིན་ཡོད་རེད་ཟེར་ན། བོད་པ་ད་མི་800་ཙམ་ཕྱིན་ཡོད་རེད། ང་ད་ལྟ་མེལ་བོན་གྱི་ཁོངས་གཏོགས་རེད། ཡིན་ནའི་ང་ཚོ་ཁོ་རང་ད་མེལ་བོན་ནས་མེལ་བོན་གྱི་གྲོང་གསེབ་ཆུང་བ་གཅིག་གི་ནང་ང་ཚོ་འཛུལ་ཡོད་རེད། ང་ཚོ་ཐོག་མར་དེ་ལ་མི་བཞི། ངའི་གི་མི་ཚང་ལ་མི་བཞི། ཨ་ནི་ང་ཚོ་སྤྲེའུ་ཁམས་པ་གཅིག་ཡོད་རེད། ཁོའི་ནང་ལ་ནང་མི་གཉིས། ཨ་ནི་ཕོ་རང་ཅིག་ཡོད་རེད། ཆོས་རྒྱལ་ཚེ་རིང་ཟེར་ཅིག་ང་ཚོ་མི་བདུན་ལས་ཡོད་མ་རེད། ཐོག་མར་འདི་ལ་མིལ་རུ་ར་ཟེར་དེ་ས་ཆ་དེ་ལ། ཡིན་ནའི་ད་ལྟ་མི་30 སོ་གྲངས་སླེབས་ཚར་བ་རེད། འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན་མི་འཕེལ་རྒྱས་འགྲོ་གི་ཡོད་རེད། ད་ཨོ་སི་ཁྲུ་ལི་ཡ་གི་ས་ཆ་ལ་མི་འཕེལ་རྒྱས་འགྲོ་གི་ཡོད་རེད། ད་འདི་འདྲའི་འཕེལ་རྒྱས་འགྲོ་སའི་གི་ས་ཆ་ཡག་པོ་འདི་ག་རེ་བྱས་ནས་བཙོང་གི་ཡོད་རེད། འདི་ཚང་མས་དགོངས་པ་བཞེས་དགོས་ཡ་འདི་དཔེ་གལ་ཆེན་པོ་རེད། ལྷག་པར་དུ་ང་རང་ཚོ་བོད་པའི་གི་ས་ཆ་ཡིན་པ་མ་ཚད་བོད་པའི་གི་མིང་ཊི་བེ་ཊན་ད་གུ་གུལ་ཁོ་རའི་ནང་ལ་ས་བཀྲ་དེ་འདྲས་ཅིག་འཁོད་པའི་གི་མིང་ཅིག་ད་བཙོང་གི་ཡིན་ཟེར་གི་ཡོད་རེད། དེ་རིང་ཉིན་མོ་དེར་ང་ཚོ་ད་ལྟ་མི་མང་པོ་ཅིག་པེ་རིས་ད་ལྟ་ཧྥ་རན་སི་པེ་རིས་ཟེར་དེ་གི་དཔེ་མཛོད་ཁང་ཅིག་གི་མདུན་ལ་ངོ་རྒོལ་ཞེ་པོ་བྱེད་ག་འགྲོ་གི་ཡོད་རེད། ག་རེ་བྱས་ཟེར་ན་ང་ཚོའི་བོད་པའི་མིང་འདི་མི་འདུག་ཤིས་ཙང་བྲིས་ཤག་ཟེར་ནས་དཔེ་མཛོད་ཁང་གི་ཅ་ལག་མང་པོ་ཅིག་ལ་ང་ཚོ་བོད་པའི་གི་ཅ་ལག་མང་པོ་ཅིག་བོད་པའི་མིང་མི་འདུག་ཟེར་ནས་ད་ལྟ་གཞོན་སྐྱེས་མང་པོ་ཅིག་སྐད་འབོད་འགྲོ་གི་ཡོད་རེད། ད་ང་རང་ཚོ་ནང་ཁུལ་རང་ལ་གུ་གུལ་ཁོ་རང་གི་འཛམ་གླིང་གི་ས་བཀྲའི་སྒང་ནས་Tibetan Culture Center ཟེར་ཅིག་ལྟ་ག་འགྲོ་ཡིན་ན་ས་བཀྲ་དེ་འདྲ་ཡོད་མཁན་མིང་དེ་འདྲ་ཡོད་མཁན་ཅིག་བཙོང་གི་ཡིན་ཟེར་གི་ཡོད་རེད། ད་ང་ཚོས་དེ་རིང་ས་ཆ་ལས་སླ་པོ་མ་རེད། ཨེ་ཀར་7་ཙམ་ཅིག་ཡོད་རེད། ད་བཀའ་ཤག་ཁོ་རང་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་བཀའ་ཤག་གི་སྲིད་སྐྱོང་གིས་ཨ་རི་མི་ནི་སོ་ཊ་ལ་ཨ་རི་གི་ཌོ་ལར་ས་ཡ་མང་པོ་ས་ཡ་བཏང་བྱས་ནས་ཕ་གིའི་བོད་པའི་གི་དེ་ཅིག་ཁོར་ཡུག་ཅིག་བསྐྲུན་གྱི་ཡིན་ཟེར་གྱི་ཡོད་རེད་ད། དེ་ཡག་པོ་རེད། བསྐྲུན་ན་འགྲོ་སོང་བཏང་ན་ཡག་པོ་རེད། ཡིན་ནའི་ང་ཚོ་མེལ་བོན་ལ་ས་ཆ་ཡོད་པ་མིས་ཕུལ་བཞག་པ་དེའི་སྒང་ལ་ཡར་རྒྱས་ག་རེ་བྱས་ནས་བཏང་གི་ཡོད་མ་རེད་ཟེར་ནས་ད་དེ་དྲི་བ་ཆེན་པོ་སླེབས་ཀྱི་རེད་བཀའ་ཤག་ལ། འདི་དེ་རིང་ང་ག་རེ་བྱས་ཟེར་ན་ང་འུ་ཐུག་ནས་བོད་པ་དཀྱུས་མ་ཅིག་མ་འོངས་པ་བོད་མི་རིགས་ཀྱི་ཁེ་ཕན་དེའི་ཆེད་དུ་ང་དེ་རིང་བཅར་བ་རེད་མ་གཏོགས་ང་ཁྱིམ་ཚང་གི་ཆེད་དུ་ཡང་མེད། ང་མི་སྒེར་གྱི་ཆེད་དུ་ཡང་མེད། ངས་ག་རེ་ཡོད་རེད་ཟེར་ན་ང་དུས་ཚོད་འདི་འདྲས་ཅིག་བོད་པའི་སྤྱི་ཚོགས་ནང་ལ་སྐྱེས་པ་བོད་པའི་གི་འཐབ་རྩོད་འདི་འདྲས་ཅིག་གི་ཁྲོད་དུ་ང་རང་སྐྱེས་པ་དེ་གི་ངས་འགན་འདི་འདྲས་ཅིག་འཁྱེར་དགོས་ཀྱི་འདུག་བསམ་ནས་ངས་དེ་རིང་བཅར་བྱས་ནས་འདིའི་སྐད་རྒྱག་ག་སླེབས་ཀྱི་ཡོད། ཨ་ནི་ད་དེ་རིང་མི་མང་པོ་ཕེབས་ཤག་སྐུ་མཁྱེན། ཁྱེད་རྣམ་པས་ལམ་སང་ཤེར་བཏང་ཡས། ཨ་ནི་ཚང་མས་འདི་བྱས་དེ་གནང་རོགས་གྱིས་ཟེར་དེ་གལ་ཆེ་ཤོས་ཅིག་ཡིན། ད་ད་ལྟ་ངས་གོང་དུ་བཤད་པ་ནང་བཞིན་གྱི་མི་30་སོ་གྲངས་ཀྱི་མི་800་ཆགས་འགྲོ་གི་རེད། ད་800་ད་ལྟའི་སྐབས་ལ་800་ཅིག་འདུག་ག་ལོ་ལྔ་དྲུག་ནང་ལ་མི་སྟོང་ཕྲག་གཉིས་གསུམ་ཆགས་འགྲོ། མི་སྟོང་ཕྲག་གཉིས་གསུམ་ཆགས་སོང་ན་ས་ཆ་ཡི་ག་ཚད་ཚད་ཅིག་གལ་གནད་ཆེན་པོ་ཆགས་རེད། ང་རང་ཚོ་ད་ད་ལྟ་མེལ་བོན་ལ་གྲོང་ཁྱེར་དེ་གི་ནང་ལ་བོད་པའི་གི་ཚོགས་ཁང་ཟེར་ས་ལག་མཐིལ་གང་ཡང་ཡོད་མ་རེད། ད་ད་ལྟ་ང་ཚོ་བོད་པའི་གི་ཚོགས་ཁང་ཚོགས་འདུ་ཅིག་ཚོགས་ནས་ས་ཆ་གཡར་དགོས་རེད། ཆང་ས་ཅིག་རྒྱག་དུས་ལ་ས་ཆ་གཡར་དགོས་རེད། ཨ་ནི་ཅིག་ད་སྐུ་མདུན་གྱི་ཞབས་བརྟན་འགྲོ་བྱེད་དུས་ལ་ང་ཚོ་ས་ཆ་གཡར་ནས་བྱེད་དགོས་རེད་ད། སོ་སོ་གི་ས་ཆ་ཡོད་པ་ས་ཆ་གནང་བཞིན་རྒྱུ་དེའི་སྒང་དེ་ཁང་པ་ཅིག་གཞུང་གི་རོགས་པ་བྱས་ནས་ཁང་པ་ཆུང་ཆུང་ཅིག་བཟོས། ཁོར་ཡུག་དེ་མ་ལ་ཅིག་ཏོག་ཙམ་ཅིག་ཚོང་ཡོང་སའི་གི་ད་ཀེམ་པིང་འགྲོ་ས་མང་པོ་ཅིག་ཡི་གེ་ཀེམ་པིང་སླེབས་ཀྱི་ཡོད་རེད། དེ་འདྲའི་འགྲོ་ཚོགས་ཁང་ཆེན་པོ་ཅིག་བཟོས་བཞག་པ་ཡིན་ན་མི་གླིང་ག་བཏང་གི་མང་པོ་ཞེ་པོ་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ཡི་གེ་བོད་པ་དེ་ག་ཡིན་ད་ཡིན་སླེབས་ཀྱི་རེད། ལྷག་པར་དུ་བོད་པ་ག་ས་ག་ནས་སླེབས་ཀྱི་རེད། ང་ཚོས་ཁྱབ་བསྒྲགས་ཡག་པོ་ཅིག་བཏང་ས་ཆ་དེའི་སྒང་ལ་འཛུགས་སྐྲུན་ཡག་པོ་ཞིག་བྱས་པ་ཡིན་ན་དོན་གཅོད་ཀྱི་དཀའ་ངལ་ཅིག་གསུང་ཡས་ཅིག་འདུག་བ། དཀའ་ངལ་དེ་ཚོ་རང་བཞིན་གྱིས་སེལ་འགྲོ་གི་རེད། ད་དེ་དོན་གཅོད་ཀྱི་དཀའ་ངལ་དེ་ང་ཚོ་ས་ཆ་བཙོང་ནས་དཀའ་ངལ་དེ་སེལ་ཐུབ་ཡས་ཅིག་གང་ཡང་ཡོད་མ་རེད། འཕྲལ་སེལ་རེད་ཅིག་མ་གཏོགས། ང་ཚོ་ཕུགས་རྒྱང་རིང་པོ་བསམ་བཏང་ན་ཕུགས་རྒྱང་རིང་པོ་ལ་བསམ་བཏང་དགོས་ཀྱི་དུས་ཚོད་སླེབས་བསྡད་ཡོད་རེད། ག་རེ་བྱས་ལབ་ན་མི་གང་གས་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ། མི་གང་གས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་འགྲོ་གི་རེད། གཞོན་སྐྱེས་མང་ཆེ་ཕེབས་འགྲོ་གི་རེད། ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་དང་དེ་ཚོས་ངེས་པར་དུ་བསམ་བློ་བཏང་ནས་དགོངས་པ་བཞེས་ནས་གོམ་པ་གཅིག་སྤོས་དགོས་ཡས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དབུས་བོད་མིའི་གི་སྒྲིག་འཛུགས་དེ་སྲ་བརྟན་ཅིག་ཡོང་ཡས་ཀྱི་ཆེད་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་སྤོས་ཡས་དེ་སྒྲིག་འཛུགས་ཁོ་རང་གནས་སྤོས་ཡས་དེ་གི་དུས་ཚོད་སླེབས་བསྡད་ཡོད་རེད། ད་ལྟ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་གི་གཞིས་ཆགས་ཁག་ནང་ལོགས་ལ། མི་རྒན་པ་རྐྱང་རྐྱང་མ་གཏོགས་བསྡད་ཡོད་མ་རེད། ད་དེ་ག་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་ན། མཚོ་ནང་བཞིན་མཚོ་ཅིག་ད་ཆུ་དེ་ཡུར་འགྲོ་གི་རེད་མ་ལ། ཆུ་ཐུར་ལ་འགྲོ་འགྲོ་གི་རེད། ང་ཚོས་བཀག་ཐུབ་ཡས་ཁོ་རང་ཡོད་མ་རེད། ད་དེ་ཕྱོགས་གཅིག་ནས་ག་ནས་ཕྱོགས་གཅིག་ནས་ཟག་འགྲོ་གི་རེད། དེ་ནང་བཞིན་གྱི་ང་ཚོའི་ཐབས་ལམ་ཡག་ཤོས་དེ་ག་རེད་ཟེར་ན་ཐང་བདེ་མོ་གཅིག་ལ་ཆུ་དེ་བཀག་ཡས་ཀྱི་འབད་བརྩོན་བྱེད་ཡས་ཅིག་དེ་འདྲས་ཀྱི་དུས་ཚོད་ཅིག་མཚོ་འདོད་པའི་གི་མཚོ་དེ་སྐྱེས་པའི་གི་དུས་ཚོད་སླེབས་བསྡད་ཡོད་རེད། དེ་ནང་བཞིན་གྱི་དབུས་བོད་མིའི་སྒྲིག་འཛུགས་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྤོས་དགོས་ཡས་ཀྱི་དུས་ཚོད་སླེབས་ཚར་ཡོད་རེད། དཔེ་ཆ་བཞག་ན། བོད་པའི་གི་སྒྲིག་འཛུགས་ཀྱི་གནད་འགག་ཆེ་ཤོས་དེ་དཔེ་ཆ་བཞག་ན། ཁེ་ན་ཌ་འདྲ་ཅིག་ལ་སྤོས་པ་ཡིན་ན། ཁེ་ན་ཌ་ཟེར་དེ་ས་ཆ་རྒྱ་ཆེན་པོ་ཞེ་པོ་རེད་འདུག་ག་འཛམ་གླིང་ནང་། དེ་འདྲས་ཅིག་སྒང་ལ་ང་ཚོ་ས་ཆ་མ་འོངས་པ་ལོ་བཅུ་གྲངས་ནང་ལོགས་ལ་བོད་པ་ལ་ས་ཆ་རག་གི་རེད། བོད་པའི་སྒྲིག་འཛུགས་ཚགས་ཚུད་པོ་ཆགས་འགྲོ་གི་རེད། སློབ་གྲྭ་བཙུགས་ཐུབ་ཀྱི་རེད། བཟོ་གྲྭ་བཙུགས་ཐུབ་ཀྱི་རེད། རྒྱ་བལ་འབྲུག་གསུམ་ལ་ང་ཚོས་ད་ལྟ་བར་དུ་ལོ་30་སོ་གྲངས་ནང་ལོགས་ལ་བཟོ་གྲྭ་བཙུགས་ནས་ལམ་ལྷོང་བྱུང་ཡོད་མ་རེད། ག་རེ་ཐད་བྱུང་ལམ་ལྷོང་བྱུང་ཡོད་མ་རེད། འདི་མ་བྱུང་བའི་གི་རྒྱུ་མཚན་ག་རེ་ཟེར་ན། ཡུལ་ཁོ་རང་རྗེས་ལུས་ཐེབས་པ། ཡུལ་ཁོ་རང་ནང་ནས་རྒྱ་གར་ཁོ་རང་གི་རྩ་ཁྲིམས་ཐོག་ནས་ང་ཚོ་བོད་པ་ལ་དམིགས་བསལ་གྱི་སྲིད་བྱུས་གང་ཡང་ཡོད་མ་རེད། དེ་ང་ཚོ་འཛུགས་སྐྲུན་བྱེད་ཐུབ་ཀྱི་ཡོད་མ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ག་པ་ཡིན་ནའི་བོད་པའི་གི་ད་ལྟ་སྤྱི་མཐུན་ཚོགས་པ་བཙུགས་ཚར་རེད། སྤྱི་མཐུན་ཚོགས་པ་མང་པོ་ཅིག་ཚགས་ཚུད་པོ་ཞེ་པོ་ཆགས་འདུག་ཨ་རི་དེ་ཚོ་ལ་པོ་ཏ་ལ་ཏི་སེ་དང་། དཔེར་ན་ཁ་ན་ཌ་དེ་ཚོ་གངས་ལྗོངས་བོད་ཀྱི་ཏི་སེ་དེ་འདྲས་བཙུགས་འདུག་ག་ཚོགས་ཁང་ཟེར་དེ་འདྲས། དེ་ཚོ་ཡར་རྒྱས་ཕྱི་རྒྱལ་ཁག་ལ་ཡར་རྒྱས་བཏང་མཁན་གྱི་ལམ་ཁ་སླེབས་ཚར་བ་རེད། དེ་འདྲའི་ཅིག་གི་གནས་སྟངས་སྒང་ལ་ཕྱི་རྒྱལ་ལ་ཡོད་པའི་གི་ས་ཆ་ཡག་པོ་དེ་འདྲས་ཅིག་བཙོང་གི་ཡིན་ཟེར་གི་ཡོད་རེད། ད་བཀའ་ཤག་གི་ད་ལྟའི་གི་དུས་ཚོད་འདི་ལ། འདི་མི་མང་ཚང་མས་ཁྱབ་བསྒྲགས་བཏང་དགོས་རེད་ལ། བཀའ་ཤག་ལ་ང་ཚོས་ངེས་པར་དུ་རེ་བ་རྒྱོབ་བྱས་ས་ཆ་དེ་ངེས་པར་དུ་ང་ཚོས་ཟིན་ཐུབ་པ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། འདི་ང་དེ་རིང་གནད་འགག་ཆེ་ཤོས་འདི་ག་ནས་ཡོང་བ་ཡིན། ཨ་ནི་དེ་དང་མཉམ་དུ་ད་ངས་གཅིག་དེ་ང་ཚོ་བཀའ་ཤག་ཡིན་ནའི་རེད། དབུས་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། རྣམ་པ་ཚོ་གིས་ཆབ་སྲིད་ཀྱི་བཙོན་ཟུར་སྒང་ལ་དངོས་གནས་ཀྱི་གཟིགས་སྟངས་ད་དུང་ངས་དགོངས་པ་བཞེས་དེ་ཆུང་དྲགས་པའི་གི་གནས་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་འདི་ག་རེ་བྱས་ཟེར་ན། དཔེ་ཆ་བཞག་ན་ས་ཆ་འདི་འདྲའི་བཙོང་གི་ས་ཆ་འདིའི་སྒང་ལ་ད་ལྟ་ཨོ་སི་ཁྲུ་ལི་ཡ་ལ་སྤོས་པ་དེ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཟེར་ནས་དེ་གས་ཀྱི་སྤོས་ཡོད་རེད། དེ་གས་ཀྱི་མི་འབོར་སྒང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་གྱི་འདི་འདྲས་ཅིག་ལ་སྤོས་ནས་ད་ར་ལུག་རི་ལ་བཏང་ཚར་ཡིན། ག་རེ་བྱས་ན་བྱས། སྤྱང་ཀི་ཟ་ན་ཟ། ཕ་རས་བཅོམ་ན་བཅོམ་ཟེར་ནས་བཞག་ཡས་ཡོད་མ་རེད། དེ་འདྲས་སྒང་ལ་ད་དུང་ངས་གཟིགས་སྟངས་ལམ་སྟོན་ག་འདྲས་ཅིག་བྱེད་ཐུབ་ཡོད་ནས་བྱེད་ཡས་ཀྱི་ལམ་ཁ་ཡོད་ན་ངེས་པར་དུ་བྱེད་དགོས་ཡ། ད་ཨ་རི་ཡོ་རོབ་དེ་ཚོ་ནང་བཞིན་ལ་གཟིགས་སྟངས་ཅིག་གཟིགས་སྐྱོང་བྱེད་ཡས་ཅིག་ཡོད་ར། དེ་ངེས་པར་དུ་ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་གི་བོད་པ་སྒང་ལ་ལྟ་རྟོག་བྱེད་དགོས་རེད། ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་གི་བོད་པ་དེ་གས་དབུས་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡག་ཙམ་བཏང་ཡས་ལ་ཕན་ཐོགས་ཡོད་རེད་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཡིན་ནའི་རེད། ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་བོད་པའི་སྒང་ལ་ངེས་པར་དུ་ལྟ་རྟོག་ཡག་ཙམ་བྱེད་དགོས་ཀྱི་དུས་ཚོད་སླེབས་བསྡད་ཡོད་རེད། འདི་ངེས་པར་དུ་དུས་ཚོད་སླེབས་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན། ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་དེ་གའི་གང་གས་རྒྱ་ནག་དང་ཐད་ཀར་དུ་ང་ཚོ་དགྲ་བོ་རྒྱ་དམར་མཉམ་དུ་ཐད་ཀར་དུ་གདོང་ལེན་བྱེད་པའི་གི་མི་ཆགས་བསྡད་ཡོད་རེད། འདི་གས། ང་ཚོ་དམག་མ་བཟུང་ནས་དམག་ས་མདུན་མ་ནས་ཡོང་རྒྱུ་གི་མི་ཆགས་བསྡད་ཡོད་རེད། འདི་གས་ང་ཚོས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟ་རྟོག་བྱེད་ཡས་ཡིན་ནའི་རེད། གཟིགས་སྐྱོང་བྱེད་ཡས་ཡིན་ནའི་རེད། འདི་གས་སྒང་ལ་ཆབ་སྲིད་ཀྱི་ལམ་སྟོན་ག་འདྲས་ཅིག་ཡག་བྱེད་ཡོད་ན་དེ་བྱེད་དགོས་ཡས་དེ་དཔེ་གལ་ཆེན་པོ་ཆགས་འགྲོ་གི་ཡོད་རེད། ད་དཔེ་ཆ་བཞག་ན་ཆབ་སྲིད་བཙོན་ཟུར་ནང་ལ་རྟ་ནག་འཇིགས་མེད་བཟང་པོ་སྐད་གྲགས་ཆེན་པོ་དེ་རེད། ལོ་37་བཙོན་ཁང་ནང་བསྡད་ཡོད་རེད་ཟེར་འཛམ་གླིང་མི་མང་གིས་ཧང་སང་སང་ཧོན་ཐོར་ཐོར་བྱས་པ་རེད། རྟ་ནག་འཇིགས་མེད་བཟང་པོ་ཕེབས་པའི་སྐབས་ལ། དངོས་གནས་དྲང་གནས་ཀྱི་འཛམ་གླིང་ནང་ལ་དཔེ་དེ་རྒྱུན་རིང་ཤོས་རེད་ཟེར་གྱི་འདུག་བ། བཙོན་ཁང་ནང་ལ་དེ་འདྲས་བཞུགས་ཐུབ་མཁན་གྱི་མི། ཁོ་ག་རེ་བྱས་བཞུགས་ཐུབ་ཡོད་རེད་ཟེར། ཁོ་ལ་སེམས་ཤུགས་ཅིག་ང་བོད་རང་བཙན་རག་རེད། བོད་རང་བཙན་རག་ཕྱི་ལོགས་ཐོན་གྱི་ཡོད་ཐུབ་ཀྱི་རེད་ཟེར་བའི་གི་སེམས་ཤུགས་དེ་གཅིག་པུ་གིས་ཁོ་གསོན་པོ་གནས་ཡོད་རེད། དེ་འདྲའི་གི་སེམས་ཤུགས་ཡོད་མཁན་གྱི་གང་ཟག་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་དབུས་བོད་མིའི་སྒྲིག་འཛུགས་ལ་གདོང་གཏད་ནས་ང་ཡ་གི་རྒྱབ་བཅོལ་ས་རྒྱབ་རི་ལྟ་བུ་དེ་དབུས་བོད་མིའི་སྒྲིག་འཛུགས་ཡིན་ཟེར་ནས་ཚུར་བཅར་རེད་བ། བཅར་ནས་ད་སྐུ་མདུན་གྱི་མཇལ་ཁ་ཅིག་རག་རེད། དེའི་རྗེས་དེ་ལ་ད་མཐའ་མ་དེ་ལ་སྨྱོ་ནད་སྨན་ཁང་ནང་གྲོངས་པ་རེད། དེ་རིང་རྟ་ནག་འཇིགས་མེད་བཟང་པོ་དགོངས་པ་རྫོགས་ལོ་མཇུག་གི་ད་དེ་རིང་ཉིན་མོ་དེ་གའི་གསུང་གྲོགས་རེད། ངས་རྟ་ནག་འཇིགས་མེད་བཟང་པོའི་གི་ལོ་མཇུག་སྒང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དེ་ལ་དམིགས་བསལ་གྱི་ཅིག་མཛད་སྒོ་ཚུགས་ཡས་ཡིན་ནའི་རེད། མྱ་ངན་གུས་འདུད་ཞུ་ཡས་ཡིན་ནའི་རེད། ཅིག་ལས་འགུལ་ཅིག་ད་སྤེལ་གྱི་རེད་བསམ་སོང་། དེ་སྤེལ་དགོས་ཡས་ཀྱི་རྒྱུ་མཚན་ནས་ཡོད་རེད། རྒྱ་ནག་ལ་ཐད་ཀར་དུ་ཕོག་ཐུག་འགྲོ་གི་རེད། དེ་ཚོའི་གི་ལས་འགུལ་སྤེལ་ཡས་དེ། ང་ཚོ་ད་ལྟ་ཆབ་སྲིད་བཙོན་ཟུར་དང་དེ་ཚོ་ལ་ཐོབ་ཐང་དགོས་ཟེར་ཡས་ཅིག་མ་རེད། དེ་ང་ཚོ་ཆབ་སྲིད་ཀྱི་དགོས་མཁོ་ཅིག་གི་ཆེད་དུ་ངེས་པར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་དྲང་གནས་ཀྱི་ཉིན་མོ་དེའི་ཉིན་མོ་སྲུང་བརྩི་བྱེད་ཡས་དང་དྲན་གསོའི་ད་ལྟ་ང་ཚོ་དྲན་གསོ་བྱེད་ཡས་དེ་དཔེ་གལ་ཆེན་པོ་རེད་དེ། དེ་གང་ཡང་བྱུང་མ་སོང་། ད་ རྟ་ནག་འཇིགས་མེད་བཟང་པོ་ལྟ་བུ་ལོ་37བཙོན་ཁང་ནང་ལ་བསྡད་ནས་བོད་མི་རིགས་བོད་རྒྱལ་ཁབ་རང་བཙན་རག་གི་རེད། ང་ཚོ་རང་བཙན་རག་པའི་གི་ང་ཚོ་ལ་ནུས་པ་ཡོད། ནུས་པ་དེ་བཙན་བྱོལ་ལ་ཡོད་པའི་གི་རྒྱལ་བ་རིན་པོ་ཆེ་ཡོད་ཟེར་ནས་ཁོ་རང་བཞུགས་ནས་འདུག་བྱས་ནས་ལོ་37བཙོན་ཁང་ནང་ལ་བཞུགས་པ་ཡིན་ནའི་མི་གསོན་པོ་གནས་ཐུབ་རེད། ཁོ་རང་སེམས་ཤུགས་དེ་འདྲས་ཅིག་དང་བློ་སྟོབས་དེ་འདྲས་ཅིག་གིས། ད་ཡིན་པ་ཡིན་ནའི་བཙན་བྱོལ་ལ་ཕེབས་ནས་སྐུ་མདུན་གྱི་མཇལ་ཁ་ཅིག་བྱུང་། དེ་ནས་ཨ་ནི་རྟ་ནག་འཇིགས་མེད་བཟང་པོ་ལ་ཉེས་སྣ་ཚོགས་བཏགས་ནས་དོལ་རྒྱལ་བསྟེན་མཁན་རེད། ཅི་ཤེས་ཅི་རེད། དམག་དམག་རེད་ཟེར་ནས་རྟ་ནག་འཇིགས་མེད་བཟང་པོས་དགྲ་བོ་ལ་ཁ་གཏད་བཅག་པའི་གི་ཁོའི་གི་བྱས་པ་དེ་གི་ཡོངས་སུ་རྫོགས་པ་ནག་བསུབ་བཏང་བྱས་དེ་རིང་ཉིན་མོ་དེ་ལ་རྟ་ནག་འཇིགས་མེད་བཟང་པོ་བཙོན་ཁང་ནས་ཐོན་མེད་ཀྱི་བཙོན་ཁང་ནང་ལ་ད་ཅིག་ཁོ་རང་མཉམ་དུ་བེད་བློས་གཏད་ཡིད་ཆེས་བྱེད་སའི་གི་མི་དེ་དང་མཉམ་དུ་བཙན་བྱོལ་སླེབས་ནས་ཁྲ་མོ་བཅུག་བྱས་ནས་དེའི་མཉམ་དུ་འགལ་བ་བཟོས། མཐའ་མ་དེ་ལ་ད་ཁོ་གཉིས་གཉིས་ཆར་གྲོངས་པ་རེད། གཅིག་དེ་གྲུབ་ཐོབ་གྲོངས་པ་རེད། མི་དེ་གཉིས་གཉིས་ཀ་བཙོན་ཁང་ནང་ལ་བཙོན་པ་ཚང་མ་གི་སེམས་ཤུགས་སླེབས་སའི་གི་མི། མིག་དཔེ་ལྟ་སའི་གི་མི་རེད་འདུག་ག་རྒྱ་ནག་དེ་ཚོ་བླ་རྩ་དར་ས་གི་མི་རེད་འདུག་ག་མི་དེ་གཉིས། མདོར་བསྡུས་ནས་བཤད་ན་བོད་པའི་གི་འཐབ་རྩོད་ཀྱི་སྲོག་ཤིང་ལྟ་བུ་གཉིས་རེད་འདུག་ག་ད། དེ་འདྲས་ཅིག་དགོངས་པ་རྫོགས་པ་རེད། དེ་ཚོའི་སྒང་ལ་དྲན་གསོ་ཙམ་མེད་པའི་གི་ང་དངོས་གནས་དྲང་གནས་ཀྱི་སེམས་པ་ཧ་ལས་པ་སྐྱོ་པོ་བྱུང་། ད་དེ་འདྲས་ཅིག་ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་གནང་མ་ཐུབ་པ་རེད་དེ། མ་འོངས་པ་ལ་ད་ལྟ་ཡོད་པའི་གི་ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་གི་ད་དུང་ཆབ་སྲིད་བཙོན་ཟུར་གལ་ཆེན་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་ཚོའི་གི་སེམས་ཁམས་ལ་རྨ་ཁ་མ་ཆགས་བྱས་ནས་རྟ་ནག་འཇིགས་མེད་བཟང་པོ་དང་གྲུབ་ཐོབ་ནང་བཞིན་གྱི་ཅིག་རྗེས་དྲན་དེ་འདྲས་བྱེད་མ་ཐུབ་པ་དེ་འདྲ་མ་འོངས་པ་ལ་མ་བྱུང་བ་ཡོང་བའི་གི་ད་ངས་རེ་བ་ཆེན་པོ་བཅང་གི་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་སྟངས་མང་པོ་ཅིག་གི་སྒང་ལ་དགོངས་པ་བཞེས་རོགས་གནང་། ལྷག་པར་དུ་ས་ཆ་དེ་བྱུང་ན་མ་བཙོང་རོགས་གྱིས། ག་རེ་བྱས་ག་རེ་ཟེར་ན། མ་འོངས་པ་ལ་མེལ་བོན་ལ་བོད་པ་མང་པོ་སྐྱེད་སྲིང་ཡོང་གི་རེད། བོད་པ་དེ་ཚོ་ལ་ས་ཆ་ལག་མཐིལ་ཙམ་བྱུང་བ་ཡིན་ན། དེ་ཚོ་ལ་མ་འོངས་པ་ལ་ཁོ་ཚོའི་གི་རྟེན་གཞི་ཆགས་འགྲོ་གི་རེད། ཁོ་ཚོའི་གི་བློས་བྱས་ས་ཆགས་འགྲོ་གི་རེད། མ་འོངས་པ་ལ་ཁོ་ཚོའི་གི་འཐབ་རྩོད་ཀྱི་དེ་དཔུང་གཉེན་ལྟ་བུ་ཆགས་འགྲོ་གི་རེད། འཐབ་རྩོད་བྱེད་ཡས་ཀྱི་ཁོ་ཚོའི་གི་རེ་བ་བཅོལ་ས་ལྟ་བུ་ཆགས་འགྲོ་གི་རེད། དེ་ཡིན་དུས་ལ་བྱུང་ན་ས་ཆ་དེ་མེལ་བོན་ཡོད་པའི་གི་ས་ཆ་དེ་རྩ་བ་ཉིད་ནས་མ་བཙོང་རོགས་བྱེད། དེ་ང་ཙམ་མ་ཡིན་པ་མེལ་བོན་ལ་ཡོད་པ་ཡིན་ནའི་རེད། ཨོ་སི་ཁྲུ་ལི་ཡ་གི་ས་ཕྱོགས་ག་པར་ཡོད་ནས་ང་རང་ཚོ་ལ་ཡོད་པའི་གི་ས་ཆ་དེ་གས་ཀྱི་ཆེད་དུ་ཚང་མས་སྐད་མགྲིན་གཅིག་ཏུ་སྐད་རྒྱག་རོགས་གྱིས། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཡིན་ནས་བསམ་བློ་བཏང་རོགས་གྱིས། བཀའ་ཤག་གིས་ངེས་པར་དུ་ཐག་གཅོད་དེ་ཕྱིར་འཐེན་བྱེད་རོགས་གྱིས། ས་ཆ་དེ་ངེས་པར་དུ་བཞག་རོགས་གྱིས་ཟེར་ནས་ངས་དེ་རིང་རྦད་དེ་དམིགས་བསལ་གྱི་རེ་བ་དེ་ཞུ་ག་ཡོང་ཡིན། ཨ་ནི་ང་ལ་དམིགས་བསལ་གྱི་དེ་ཞུ་ཡས་མེད། དེ་རིང་གི་ཐད་གཏོང་དེ་དེ་འདྲས་ཙམ་ཅིག་ལ་བཞག་གི་ཡིན། ཡང་སྐད་ཆ་མང་དྲགས་ན་ཚང་མ་སུན་གྱི་རེད། ཨ་ནི་ཕན་མ་ཐོགས་ཆགས་ཀྱི་རེད། དེ་སོང་ཙང་ང་དེ་འདྲས་ཅིག་ལ་དགོངས་པ་ཞུ་གི་ཡིན། ཨ་ནི་དེ་ངས་དེ་རིང་སྡུག་བསྔལ་གྲངས་ཀ་ལ་བཅར་བ་ཡིན། ཚང་མས་དེ་དགོངས་པ་བཞེས་རོགས་གནང་། ཨོ་ཐུགས་རྗེ་ཆེ། དེ་རིང་མི་ཡང་མང་པོ་ཞེ་དྲག་ཕེབས་ཤག་ཨ་ནི་རྣམ་པ་ཚོ་གིས་ད་ལྟ་ངས་ཀྱི་དེ་ཤེར་ཡིན་གཅིག་མིན་གཅིག་གནང་རོགས་གནང་། ངེས་པར་དུ་ཤེར་ག་ཚད་མང་མང་གནང་ཐུབ་གནང་རོགས་གནང་། ཨ་ནི་ལེགས་སྤྲད་མཁན་ནི་མང་པོ་ཞེ་པོ་འདུག་རྣམ་པ་ཚོ་གི་རྒྱབ་སྐྱོར་གྱི་མཚོན་བྱེད་ཡིན་པ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན།